འོ་ལགས་སོ། ད་ཐོག་མ་དེ་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་མི་མང་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་བ་ཡིན། ད་དེ་ནས་དུས་རྒྱུན་ནང་བཞིན་བྱས་བྱས་ད་ལྟ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཐོག་ནས་གོ་སྒྲིག་གནང་བ་གཞིར་བཟུང་གིས་ད་མི་མང་ལ་ཡ་ནང་ཆོས་ངོ་སྤྲོད་བྱེད་ཡ་བྱས། ད་ནང་ཆོས་ངོ་སྤྲོད་དེ་རྒྱལ་སྲས་ལག་ལེན་སོ་བདུན་མའི་སྟེང་ནས་ཨ་ནི་བྱས་དང་བྱེད་བཞིན་པ་འདུག་སེ་རེད། ད་དེ་ལ་ཡ་ཁ་སང་སྔོན་མ་གི་ཨ་ནི་ཁྲིད་མཚམས་དེའི་སྟེང་ནས་ཨ་ནི་མར་ཞུ་ཡ་དང་། ད་དེ་ལ་ཡ་ད་རིང་བརྗོད་གཞི་དེ་ད་གཙོ་བོ་སྟོང་ཉིད་ངོ་སྤྲོད་དེ་ཆགས་ཀྱི་ཡོད་རེད། ཨ་ནི་ཚང་མས་ལེགས་པར་གསན་རོགས་བྱེད་ཟེར་ཞུ་བ་ཡིན། ད་སྔོན་ལ་ང་རང་ཚོ་གང་བྱེད་པ་དེ་ཨ་ནི་ཅིག་གི་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་ནས་བྱས་པ་ཡིན་ན། ཨ་ནི་ཅིག་གི་ཀུན་སློང་རྣམ་པར་དག་པའི་ཐོག་ནས་བསོད་ནམས་ཀྱི་ཚོགས་བསགས་ཡ་དེ་ཆེ་བ་ཡོད་རེད། ཨ་ནི་བྱ་བ་གང་བྱེད་པ་དེ་རྣམ་པར་དག་པ་ཆགས་ཀྱི་ཡོད་རེད། ཨ་ནི་མཇུག་ཏུ་བསྔོ་བ་སྨོན་ལམ་ཞིག་གནང་ཡིན་ན། དགེ་བ་བྱེད་པ་དེ་གི་དེ་ཆུད་ཟོས་མི་འགྲོ་བ་གོང་འཕེལ་དུ་འགྲོ་བ། འོ་དེ་འདྲས་ཀྱི་དེ་ནི་ཁྱད་ཆེན་པོ་ཡོད་ཙང་། ཨ་ནི་ང་རང་ཚོ་སྦྱོར་དངོས་མཇུག་གསུམ་གྱི་སྟེང་ནས་ནང་ཆོས་ངོ་སྤྲོད་བྱས་འདུག་འགྲོ་བསྡད་ཡོད་རེད། ད་ག་རང་གནང་རོགས་གནང་ཞུ་ཡ་ཡིན། ད་ཐོག་མ་ཀུན་སློང་བཅོས་ཡ་ཡིན་ད། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། འོ་ལགས་སོ། ད་དམ་པའི་ཆོས་མར་ད་ཕུལ་ཡ་དེ་རྒྱལ་སྲས་ལག་ལེན་སོ་བདུན་མའི་གི་རྩ་ཚིག། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ཟེར་ཡ་གི་ད་གཞུང་དེ་དང་འབྲེལ་ནས་ཞུ་བཞིན་པ་རེད། ད་དེ་ལ་ཡ་ཁ་སང་ངས་ས་བཅད་ལ་མ་སོང་ན་ས་བཅད་གཙོ་བོ་བཞི་བཀྲམ་ཡོད་རེད། ས་བཅད་དང་པོ་དེ་ལ་ཡ་དེ་ནི་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ་བསམ་པ་ཟེར་དེ་དང་པོ་དེ་རེད། དེའི་འགྲེལ་བཤད་ཆ་ཚང་ཞུས་ཟིན་པ་རེད། དེ་ནས་ས་བཅད་གཉིས་པ་དེ་ལ་ཨ་ནི་སྟོང་ཉིད་ཤེས་པའི་ཕན་ཡོན་དང་མ་ཤེས་པའི་ཉེས་དམིགས་ཨ་ནི་བསྟན་པའི་སྒོ་ནས་ཨ་ནི་སྟོང་ཉིད་ཤེས་དགོས་པར་གདམས་པ། ད་བསྟན་པ་ཟེར་ན་ཡང་འདྲ་གདམས་པ་ཟེར་ན་ཡང་འདྲ་དེ། ད་གང་ལྟར་སྟོང་ཉིད་ཤེས་པའི་ཕན་ཡོན། སྟོང་ཉིད་ཤེས་ན་ཕན་ཡོན་འདི་ཡོད་རེད། སྟོང་ཉིད་མ་ཤེས་པ་ཡིན་ན་སྐྱོན་འདི་ཡོད་རེད། ཉེས་པ་དེ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་སྟོང་ཉིད་ལ་ཡ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད། སྟོང་ཉིད་ཤེས་པར་བྱེད་དགོས་རེད། སྟོང་ཉིད་ཉམས་ལེན་བྱེད་དགོས་རེད་ཟེར་ཡ་དེ་ས་བཅད་གཉིས་པ་རེད། འདི་ཡང་ཆ་ཚང་ཞུས་ཟིན་པ་རེད། ད་ས་བཅད་གསུམ་པ་དེ་ནང་ལ་ཨ་ནི་དེ་ཡིན་པ་རེད། མདོ་དང་བསྟན་བཅོས་ལས་སྟོང་ཉིད་གསུངས་ཚུལ་ཟེར་དེ་བྱས། ད་དེ་ལ་ཡ་ཨ་ནི་བདག་ཅག་གི་སྟོན་པའི་གི་ཤེས་རབ་སྙིང་པོ་ལ་སོགས་པ་དེ་ཚོའི་ནང་ལ་སྟོང་པ་ཉིད་ག་འདྲ་གསུངས་ཡོད་མེད་ཀྱི་ཨ་ནི་ཅིག་གི་ཚུལ་དང་། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ཅིག་གི་འཕགས་པ་ཀླུ་སྒྲུབ་ཀྱིས་ཨ་ནི་སྟོང་ཉིད་ག་འདྲ་གསུངས་ཡོད་མེད། འོ་ད་དེ་གས་དེ་ཨ་ནི་ཞུས་པ་རེད། ད་མདོར་བསྡུས་ན་ས་བཅད་དང་པོ་ས་བཅད་བཞི་གི་ནང་ནས་ས་བཅད་དང་པོ་གཉིས་པ་གསུམ་པ་ཡན་ཆད་ཆ་ཚང་ཞུས་ཟིན་པ་བྱས། ད་ད་ལྟ་ང་རང་ཚོ་ད་ ད་རིང་གི་ཨ་ནི་སློབ་ཚན་ད་རིང་གི་སློབ་ཚན་འདི་དང་། ཨ་ནི་འདིའི་གཞུག་གི་ད་གཞུག་མ་སློབ་ཚན་བྱས་ནས་དེ་གཉིས་དེ་ལ་ད་ཕལ་ཆེར་སྟོང་ཉིད་ངོ་སྤྲོད་རང་དེ་ལ་ཨ་ནི་ཐེངས་གཉིས་ཨ་ནི་ཅིག་ཞུས་ན་བསམ་པ་འདྲ་ཞིག་ད་ག་རེ་ཟེར་བ་ཡིན་ན། ཕྱོགས་གཅིག་ནས་བརྗོད་གཞི་སྟོང་ཉིད་དེ་གལ་ཆེན་པོ་ཡིན་པ་དང་། ང་ཚོ་མི་མང་ནས་ཨ་ནི་ད་ཅིག་སྟོང་ཉིད་ཀྱི་སྐོར་ལ་ངེས་པར་དུ་ད་ཅིག་ཐོས་བསམ་སྒོམ་པ་ཅིག་གནང་དགོས་ཀྱི་ཡོད་ཙང་། དེ་ཨ་ནི་ཅིག་གི་འགྲེལ་བཤད་ཅིག་ཨ་ནི་ཡག་པོ་བྱུང་བ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད་བ། དེ་མིན་གྱི་ད་སྟོང་ཉིད་དེ་ཁག་པོ་འདུག་ཟེར་ནས་གཡུག་བཞག་ཡ་གི་ཉེན་ཁ་དེ་ཞེ་པོ་ཅིག་ཡོད་རེད། འོ་འདི་ཡིན་པ་ཡིན་ཙང་ཨ་ནི་ད་ལན་ས་བཅད་བཞི་པ་དེ་མར་ཏོག་ཙམ་ཞུ་གི་ཡིན། ད་ས་བཅད་བཞི་པ་དེ་ཟབ་མོ་སྟོང་པ་ཉིད་ཀྱི་དོན་བཤད་པ་ཟེར་དེ་རེད། ད་ཟབ་མོ་སྟོང་པ་ཉིད་ཀྱི་དོན་བཤད་པ། ད་ཟབ་མོ་སྟོང་པ་ཉིད་ཀྱི་དོན་བཤད་པ་ཟེར་དེ་གི་ནང་ལ་ད་གཙོ་བོ་སྟོང་ཉིད་ངོ་སྤྲོད་དེ་སླེབས་ཀྱི་ཡོད་རེད་བ། འོ་ད་དེ་ཡིན་པ་ཡིན་དུས་འདི་མར་ཞུ་རྒྱུ་བྱས། ད་སྔོན་ལ་ཡ་འདི་འདྲ་ཅིག་ཞུ་སྙིང་འདོད་སོང་། ད་དང་པོ་སྔོན་ལ་ཅིག་གི་སྟོང་པ་ཉིད་ཀྱི་དོན་གཏིང་མ་དེ་ལ་ཕར་མ་འགྲོ་སྔོན་ལ་ཨ་ནི་སྟོང་པ་ཉིད་ཀྱི་ཚིག་ག་འདྲ་ག་འདྲ་ཡིན་པ། དེ་ལ་ཡ་ཨ་ནི་ཅིག་གི་ཚིག་གི་གོ་དོན་ག་འདྲ་ག་འདྲ་ཡིན་པ་འདི་ཅིག་སྔོན་ལ་ཞུས་པ་ཡིན་ན། ད་དེ་ལ་ཡ་ང་རང་ཚོ་བོད་སྐད་ནང་ལ་ད་སྟོང་པ་ཉིད་ཟེར་གྱི་ཡོད་རེད་དེ། རྒྱ་གར་སྐད་ནང་ལ་ཨ་ནི་ཤུ་ནྱ་ཏཱ་བྱས་ནས་གང་ལྟར་ཚིག་འདི་ཤུ་ནྱ་ཏཱ་ཟེར་ཅིག་ཤུ་ནྱ་ཤུ་ནྱ་ཟེར་ཚིག་འདི་ཡོད་རེད། ད་དེ་ནང་བཞིན་སྐབས་རེ་སྐབས་རེ་ཡང་ཤུ་དྷོ་ཟེར་ཡ་དེ་འདྲ་ཨ་ནི་ཚིག་ཡོད་རེད། རེད་བ། དེ་རེད། དེ་འདྲ་ཡིན་པ་ཡིན་དུས། ད་དཔེར་ན་ཆ་བཞག་པ་ཡིན་ན་རྒྱ་གར་སྐད་ནང་ལ་ཡང་སྐབས་རེ་ཨ་ཟེར་དེ་འདྲའི་བེད་སྤྱོད་བཏང་གི་འདུག་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་ཡི་གེ་གཅིག་མའི་ནང་ལ་ཨ་གསུངས་བཞག་རེད་བ། ཨ་ཟེར་དེ། ཨ་ཟེར་དུས་ད་མེད་པ་དེ་གོ་གི་ཡོད་རེད། ད་མེད་ཟེར་ཅིག་ཚིག་རང་དེ་ཨ་ཟེར་བྱས། ད་དེ་ནང་བཞིན་ཅིག་གི་ཨ་ནི། ཨོཾ་སྭ་བྷཱ་ཝ་ཤུ་དྷོ་ཟེར་ཡོང་དུས་ཤུ་དྷ་ཟེར་ཅིག་ཡོང་གི་འདུག་བ། ད་སྭ་བྷཱ་ཝ་ཟེར་དུས་རང་བཞིན་བྱས། ཤུ་དྷོ་ཟེར་དུས་རང་བཞིན་དག་པ། བྱས་ཙང་དེ་འདྲས་ཡོང་གི་ཡོད་རེད། རེད་བ། ད་དེ་ནང་བཞིན་ཨོཾ་ཤུནྱ་ཏ་ཛྙཱ་ན་བཛྲ་ཨཱཏྨ་ཀོ་ཧམ་ཟེར་དེ་འདྲས་ཡོད་རེད། བྱས་ཙང་ད་གང་ལྟར་རྒྱ་གར་སྐད་ཀྱི་ནང་ལ་ཚིག་འདི་ཚོ་བེད་སྤྱོད་བཏང་གི་ཡོད་རེད། ཤུ་ནྱ་ཤུ་དྷོ་ཟེར་དེ་འདྲའི་ཚིག་ཨ་ཟེར་དེ་འདྲའི་བྱས་ཡོད་པ་བྱས། ད་ཚིག་ད་ག་རང་ཚུར་བོད་སྐད་ནང་ལ་བྱས་པ་ཡིན་ན། དཔེར་ན་ད་ལྟ་ཨ་ཞེས་པ་འདི་མེད་ཟེར་གྱི་ཚིག་བྱས། ཚིག་རང་སྒོ་ནས་ཞུས་པ་ཡིན་ན། ད་སྭ་བྷཱ་ཝ་ཤུ་དྷོ་ཟེར་དུས་རང་བཞིན་སྟོང་ཟེར་ཏེ་རང་བཞིན་སྟོང་པ། རང་བཞིན་སྟོང་པ་ཟེར་ཚིག་འདི་ཡོང་གི་འདུག་བ། འོ། དེ་བྱས། ད། བྱས་ཙང་ཀ་ད། ཕྱོགས་གཅིག་ནས་ཨ་ཟེར་ཡོང་དུས་མེད་ཟེར་གྱི་ཡོད་རེད་དེ། མེད་ཟེར་བ་འདི་ག་རེ་མེད་ཟེར་གྱི་ཡོད་རེད། དེ་ནང་བཞིན་གྱི་ཤུ་དྷོ། སྭ་བྷཱ་ཝ་ཤུ་དྷོ་ཟེར་དུས་རང་བཞིན་མེད་ཟེར་གྱི་དེ་རང་བཞིན་མེད་ཟེར་ཡ་དེ་རང་བཞིན་ག་རེ་མེད་ཟེར་གྱི་ཡོད་རེད། རེད་བ། མེད་རྒྱུའི་རང་བཞིན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། འོ་ད་དེ་ཚོ་གྲས་དེ་ཅིག་ཤེས་དགོས་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ལས་སྔོན་ལ་ཡ་ད་ལྟ་ཚིག་འདི་དེ་བྱས། ད་འདི་བོད་སྐད་ནང་ལ་ཡ་སྤྱིར་བཏང་ནས་དགག་ཚིག་ཆགས་ཀྱི་ཡོད་རེད། མ་མི་མིན་མེད་དགག་སྒྲ་སྟེ་ཟེར་དུས་མ་མི་མིན་མེད་ཚང་མ་དགག་ཚིག་རེད། དེ་ཡིན་ཙང་ཨ་ཞེས་པ་འདི་གིས་མེད་ཟེར་དུས་དགག་ཚིག་ཅིག་སླེབས་ཀྱི་ཡོད་ཙང་དགག་བྱ་ཅིག་བཀག་ཡོང་གི་ཡོད་རེད་བ། ཚིག་འདི་གིས། དེ་ནང་བཞིན་གྱི་ད་ལྟ་འདི་ཤུ་ནྱ་ཤུ་དྷོ་ཟེར་ཡ་དེ་སྟོང་པ་ཟེར་གྱི་ཡོད་རེད་བ། སྟོང་པ་ཟེར་ཡ་དེ་སྟོང་ཟེར་དུས་མེད་པའི་དོན་རེད། བྱས་ཙང་བོད་པའི་བརྡ་སྤྲོད་ཀྱི་སྐད་ཀྱི་ནང་ལ་མེད་པ། སྟོང་པ། བྲལ་བ། ཨ་ནི་གཅིག་གི་བྲལ་བ། ཨ་ནི་སྤངས་པ། འོ་ད་འདི་འདྲའི་གི་ཚིག་མང་པོ་ཅིག་གཅིག་པ་གཅིག་པ་གཅིག་པ་ཡོང་གི་འདུག་བ། འོ་ད་དེ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ད་དོན་དག་མདོར་བསྡུས་ན། ཨ་ཟེར་ཡ་དང་ཤུ་ནྱ་ཏ་ཟེར་ཡ་དེ་གི་མེད་པ། ཨ་ནི་སྟོང་པ། བྲལ་བ། འོ་ད་དེ་འདྲས་ཅིག་གོ་དགོས་ཡོད་རེད། ད་ཡིན་ན་ཡང་ སྟོང་པ་མེད་པ་ཟེར་ཡ་འདི། ཚིག་འདི་འདི་རེད། འདི་ཡིན་པ་ཡིན་དུས་དཔེར་ན་ཤེས་རབ་སྙིང་པོ་ནང་ལོགས་ལ་ཡ། ཨ་ནི་ཅིག་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ཞེས། ཨ་ནི་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ཟེར་ཏེ། ཁོ་གཟུགས་མེད་སྒྲ་མེད་འདུག་སེ་མ་ཨ་ནི་གསུངས་བཞག་ཡོད་རེད་བ། ད་གཟུགས་མེད་སྒྲ་མེད་དྲི་མེད་ཟེར་ནས་གསུངས་བཞག་པ་དེ་གི་གཟུགས་མེད་ཟེར་ཡ་དེ་ག་འདྲ་ཅིག་ལ་ཡ་གཟུགས་མེད་ཟེར་གི་ཡོད་རེད་བྱས་ནས། དོན་དག་སྒང་ལ་མ་འགྲོ་བ་ཡིན་པ་ཡིན་ན། ཨ་ནི་སྐབས་རེ་ཆད་ལྟ་འགྲོ་ཡ་གི་ཉེན་ཁ་ཡོད་རེད། དཔེར་ན། རྒྱ་གར་སྐད་ལ་གཟུགས་ལ་རུབ་ལབ་ཀྱི་ཡོད་རེད་བ། ད་གཟུགས་མེད་ལབ་ན་ང་རང་ཚོ་དཔེར་ན་མི་འདྲ་བོ་ཅིག་ཡིན་ན་འགྲོ་བ་མི་ཞིག་ཡིན་པའི་ཆ་ནས། མིའི་ལུས་ཟེར་ཡ་དེ་མིའི་གཟུགས་པོ་རེད་བ། བྱས་ཙང་མིའི་གཟུགས་པོ་ཟེར་ཡ་ཅིག་མིག་གིས་མཐོང་ཡ་ཡོད་རེད་བ། ད་མིག་གིས་མཐོང་ཡ་ཡོད་པ་ཡིན་ཙང་མིའི་གཟུགས་པོ་ཟེར་ཡ་དེ་ཡོད་རེད། མིའི་ལུས་ཡོད་རེད། སེམས་ཡོད་རེད། ཕུང་པོ་ལྔ་ཡོད་རེད། ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་ང་ཨ་ནི་ཅིག་གང་ཟག་ཅིག་ཡང་ཡོད་རེད། སྐྱེས་བུ་ཅིག་ཡང་ཡོད་རེད། སྐྱེས་བུ་འདི་གིས་ཞོགས་ཀས་ཡར་ལངས་ནས་དགོང་དག་མ་ཉལ་བར་དུ་ལས་ཀ་ཅིག་བྱེད་ཀྱི་ཡོད་ཙང་བྱ་བ་བྱེད་ཀྱི་ཡོད་རེད། བྱ་བ་བྱེད་པའི་བྱེད་པ་པོ་ཅིག་ཡོད་རེད། རྒྱུ་མཚན་འདི་ལ་བརྟེན་ནས་བཅོམ་ལྡན་འདས་ཀྱིས་ཡིན་ན་ཡང་ཨ་ནི་ལས་རྒྱུ་འབྲས་གསུངས་ཡོང་དུས་བྱེད་པ་པོ་གང་ཟག་ཅིག་གིས་ལས་བཟང་པོ་བསགས་སོང་ན་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་མྱོང་གི་ག་ས་འབྲས་བུ་བདེ་བ་ཡོང་གི་ཡོད་པ། གང་ཟག་ཅིག་གིས་བྱེད་པ་པོ་གང་ཟག་ཅིག་གིས་ལས་ངན་པ་བསགས་ན་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་གི་ཡོད་པ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཅིག་ལས་འབྲས་ཉམས་ལེན་བྱེད་དགོས་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་འདི་ནས་སངས་རྒྱས་བསྟན་པ་ཡི་བཀའ་སློབ་དེ་ཚོ་གནང་རོགས། དེ་ཡིན་དུས་གལ་ཏེ་བྱེད་པ་པོ་མེད། ཨ་ནི་ལས་བཟང་ངན་ཡང་མེད། དགེ་བ་དང་སྡིག་པ་ཡང་མེད། དེ་ཡི་འབྲས་བུ་བདེ་བ་དང་སྡུག་བསྔལ་ཡང་མེད། དེ་འདྲ་ཡིན་ན། བཅོམ་ལྡན་འདས་ཀྱིས་སྡིག་པ་ཅི་ཡང་མི་བྱ་ཞིང་ཞེས་སོགས་ཀྱི་བཀའ་སློབ་གནང་ཡ་ཚང་མ་ཨ་ནི་ཅིག་གི་འཕྲོ་བརླག་འགྲོ་གི་ཡོད་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཅིག་གི་ད་ལྟ་གཟུགས་མེད་ཟེར་ཏེ་གཟུགས་རྩ་བ་ནས་མེད་ལབ་པ་ཡིན་ན་ནི། ད་གིན་གོང་དུ་ཞུས་པའི་གི་སྐྱོན་འདི་ཡོང་གི་ཡོད་ཙང་། ད་གཟུགས་མེད་ལབ་ན་ནི་འགྲིག་གི་ཡོད་མ་རེད། གཟུགས་ཡོད་ནི་ཡོད་རེད། ད་འོ་ན་བཅོམ་ལྡན་འདས་ཀྱིས་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་གཟུགས་སྟོང་པའོ། དེ་འདྲས་ཀྱི་གསུང་ཡ་འདི་ག་རེ་རེད་ཟེར་ཡོང་དུས། ཨ་ནི་གཟུགས་རང་བཞིན་གྱིས་མེད་པ་སྭ་བྷཱ་ཝ་ཤུདྡྷོ་ཟེར་ཏེ། གཟུགས་མེད་པ་མ་རེད། གཟུགས་ཡོད་རེད་དེ། གཟུགས་དེ་ཡོད་སྟངས་དེ། དཔེར་ན་ངའི་གཟུགས་པོ་ཡོད་ལབ་ཡ་གི་ངའི་ལུས། ཁྱེད་རང་ཚོ་ཆོས་ཉན་མཁན་ཚོ་ཡིན་ན་ཡང་སོ་སོ་སོ་གི་གཟུགས་པོ་དེ་ཡོད་རེད་བ། ཡིན་ནའི་གཟུགས་པོ་དེ་ག་འདྲས་བྱུང་བ་རེད་ཟེར་ཡོང་དུས། རང་རང་གི་ཕ་མའི་གི་ཨ་ནི་ཅིག་གི་ཁུ་ཁྲག་གི་རྫས་འདུས་པ་ལ་བརྟེན་ནས་ལུས་དེ་བྱུང་བ་རེད་བ། སོ་སོ་སོ་གི་སེམས་དེ། དཔེར་ན་ད་ལྟ་ལོ་20 30་ལ་གནས་པའི་སེམས་དེ་ལོ་19། ཨ་ནི་10 15་འདི་འདྲའི་གི་སེམས་ནི་བྱུང་བ་རེད་བ། དེ་ཡར་ཡར་ཡར་དེ་ན་སྤུ་གུའི་སེམས། དེ་ཡར་དེ་ན་སྐྱེ་བ་སྔ་མའི་གི་བར་དོའི་སེམས་ལ་ཡར་འགྲོ་དགོས་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ང་རང་ཚོའི་གི་ལུས་དང་སེམས་གཉིས་ཀ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བསྡད་པ་ཡིན་དུས། གཞན་ལ་བརྟེན་ནས་བྱུང་འདུག་བ། འབྲས་བུ་དེ་གི་རྒྱུ་རྐྱེན་དེ་འབྲས་བུ་ཁོ་རང་ལས་གཞན་རེད་བ། བྱས་ཙང་འབྲས་བུ་ཁོ་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ཙང་འབྲས་བུ་ཁོ་རང་ལས་གཞན་ཞིག་ལ་བརྟེན་ནས་བྱུང་བ་རེད་བ། ད་དེ་ནང་བཞིན་གྱི་ཆ་ཤས་མང་པོ་ཅིག་ཚོགས་པ་ལ་བརྟེན་ནས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས། རང་གི་ལུས་སེམས་དང་ལུས་སེམས་ལ་བརྟེན་ནས་བཏགས་པའི་ང་ཟེར་ཡ་དེ་གས་དེ། རྒྱུ་དང་རྐྱེན་གཞན་ཞིག་ལ་བརྟེན་ནས་ཡོང་བ་ཡིན་པ་ཡིན་ཙང་། རང་དབང་གིས་བྱུང་བའམ་རང་དབང་གིས་གྲུབ་པ། རང་དབང་གི་ཐོག་ནས་ཨ་ནི་ཅིག་ཆགས་བསྡད་པ་ཅིག་རེད་མི་འདུག་བ། བྱས་ཙང་རང་རང་གི་རྒྱུ་རྐྱེན་སོགས་གཞན་ལ་བརྟེན་ནས་འབྱུང་བ་ཅིག་ཡིན་པ་མ་གཏོགས་རང་དབང་གིས་བྱུང་མི་འདུག་བ། དེ་དངོས་ཡོད་གནས་ཚུལ་རེད་འདུག་བ། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་གཟུགས་མེད་སྒྲ་མེད་དྲི་མེད་ཟེར། ཤེས་རབ་སྙིང་པོ་ནང་ལ་གཟུགས་མེད་སྒྲ་མེད་དྲི་མེད་ཟེར་ཡ་དེ་ཚོ་གཟུགས་རང་དབང་གིས་མེད། གཟུགས་རང་བཞིན་གྱིས་མེད། སྒྲ་རང་དབང་གིས་མེད། སྒྲ་རང་བཞིན་གྱིས་མེད་ཟེར་ནས་འདུག་ཟེར་ནས་གོ་དགོས་ཀྱི་ཡོད་རེད། དེ་གོ་དགོས་ཀྱི་ཡོད་རེད་ཟེར་ཡ་དེ། སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་ཨ་ནི་ཅིག་གི་རྒྱ་གར་གྱི་ཨ་ནི་ཅིག་གི་པཎ་གྲུབ་དེ་ཚོ་དང་བོད་ཀྱི་མཁས་པ་དེ་ཚོ་གིས་གསར་པ་བཟོས་ནས་ཨ་ནི་བཤད་པ་ཅིག་མ་རེད། བཅོམ་ལྡན་འདས་ཁོ་རང་རང་གི་ཨ་ནི་མདོ་ཡི་ནང་ལ་བཀའ་འགྱུར་གྱི་ནང་ལ་ཨ་ནི་ཅིག་གི་མདོ་ལང་ཀར་གཤེགས་པ་དེ་ཚོའི་ནང་ལ་ཨ་ནི་ཀྱེ་རྒྱལ་བའི་སྲས་དག་ངས་ཨ་ནི་ཆོས་རྣམས་རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས། ཨ་ནི་ངས་ཆོས་རྣམས་ཨ་ནི་མ་སྐྱེས་པ་ཨ་ནི་མ་སྐྱེས་པ་ཡིན་ཞེས་གསུངས་པ་ཡིན། དེ་འདྲ་ཡོད་རེད་བ། བྱས་ཙང་ཀ་དེ་ཡིན་དུས་བཅོམ་ལྡན་འདས་ཁོ་རང་རང་གིས་ཆོས་རྣམས་སྐྱེ་བ་མེད། ཆོས་རྣམས་སྐྱེ་བ་ཡོད་མ་རེད་ཟེར་ཡ་དེ་ཆོས་རྣམས་རང་བཞིན་གྱིས་སྐྱེ་བ་མེད་པ་ལ་ཨ་ནི་དགོངས་ནས་གསུངས་ཡིན་དེ་ཡོད་རེད་བ། འདི་ཚད་ཀྱི་མ་རེད། དཔེར་ན་ཤེས་རབ་སྙིང་པོ་ཁོ་རང་རང་གི་མགོ་མཇུག་བར་གསུམ་གྱི་ཕྱག་དཔེ་འདི་གས་དེ་ཡག་པོ་གཟིགས་པ་ཡིན་ན་མགོ་དེ་ལ་ཨ་ནི། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་དག་གིས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་དུས་ག་འདྲས་བསླབ་དགོས་རེད་ལབ་ཡོང་དུས་ཨ་ནི། ག་ས་ཆོས་རྣམས་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་གསུང་གི་འདུག་བྱས་ཙང་རང་བཞིན་གྱིས་སྟོང་པར་བལྟ་གསུང་འདུག་མ་གཏོགས་ཆོས་རྣམས་ཡོད་བསྡད་པ་ཅིག་རྩ་བ་ནས་མེད་བྱས་ནས་བལྟ་དགོས་རེད་གསུང་གི་མི་འདུག་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་བ་ད་དེ་རེད། དེ་འདྲ་ཡིན་ཙང་། མདོ་ལང་ཀར་གཤེགས་པའི་གི་ནང་ལ་ད་གིན་རང་ངས་ཆོས་རྣམས་རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས་ཆོས་རྣམས་མ་སྐྱེས་པར་གསུངས་པ་ཡིན་གསུང་ཡ་དེ་ཡོད་རེད། ཤེས་རབ་སྙིང་པོ་ཁོ་རང་རང་གི་དབུ་དེ་ལ་ཡ་ཆོས་རྣམས་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་ཆོས་རྣམས་རང་བཞིན་གྱིས་སྟོང་པར་བལྟ་དགོས་ཡ་དེ་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་བཅོམ་ལྡན་འདས་རང་ཉིད་ཀྱིས་དེ་ལྟར་གསུངས་ཡོད་རེད་ཟེར་ནས་དེ་ང་ཚོའི་བློ་ལ་ངེས་དགོས་དེ་རེད། དེ་འདྲ་ཡིན་ཙང་ཅིག་ད་ལྟ་ག་ཟུག་རེད། མེད་ཟེར་ཡ་དང་སྟོང་ཟེར་ཡ་དང་བྲལ་ཟེར་ཡ་དང་དབེན་པ་ཟེར་ཡ་དང་དེ་ཚོ་གཟུགས་མེད་སྒྲ་མེད་དྲི་མེད་ཟེར་ཡ་དེ་ཚོ་གཟུགས་རང་དབང་གིས་མེད་རང་བཞིན་གྱིས་མེད་ཟེར་མཁན་གཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར་ནས་བཅོམ་ལྡན་འདས་རང་གི་ཨ་ནི་གསུང་དང་སྦྱར་ནས་དེ་ཞུས་པ་རེད། འདི་གཅིག་བྱས། ད་དེ་ནས་གཞན་ཡང་། གཟུགས་མེད་སྒྲ་མེད་དྲི་མེད་ཟེར་ཡ་དང་གཟུགས་སྟོང་པའོ་ཟེར་ཡ་དེ་གཟུགས་རང་དབང་གིས་སྟོང་པ་རང་བཞིན་གྱིས་སྟོང་པ་ལ་ཡང་གོ་དགོས་ཡ་དང་། དེ་རང་བཞིན་གྱིས་སྟོང་པ་ལ་གོ་དགོས་པའི་གི་རྒྱུ་མཚན་ནང་ལ་ཨ་ནི་ཆོས་རྣམས་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་རྒྱུ་མཚན་ལ་བཀོད་ནས་ཨ་ནི་རང་དབང་གིས་སྟོང་རང་བཞིན་གྱིས་སྟོང་པ་ཡིན་པ་གཅིག་ཨ་ནི་བཅོམ་ལྡན་འདས་ཀྱིས་གསུང་གི་ཡོད་རེད། དེ་གསུང་གི་ཡོད་པ་དེ་ཨ་ནི་ག་འདྲས་ང་ཚོས་ཀྱིས་ཨ་ནི་ཤེས་ཐུབ་ཀྱི་རེད་ལབ་པ་ཡིན་ན། འོ་ད་སྟོན་པ་བཅོམ་ལྡན་འདས་རང་གིས་ཨ་ནི་ང་ནི་མྱ་ངན་འདས་འོག་ཏུ། ལོ་ནི་400་ལོན་པ་ན། དགེ་སློང་དཔལ་ལྡན་ཆེར་གྲགས་པ། དེ་མིང་ཀླུ་ཞེས་འབོད་པ་སྟེ་ཟེར་ནས་གསུངས་ནས། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཟབ་མོ་སྟོང་པ་ཉིད་གསུངས་པ་དེ་གི་འགྲེལ་བཤད་མ་ནོར་བ་དཔྱིས་ཕྱིན་པ་དེ། མ་འོངས་པ་ལ་ང་ཡི་གཞུག་གུ་ལོ་400་གི་རྗེས་སུ་ཨ་ནི་འཕགས་པ་ཀླུ་སྒྲུབ་ཞུ་མཁན་ཅིག་ཕེབས་ནས་ཨ་ནི་ཁོང་གིས་ཨ་ནི་དགོངས་པ་འགྲེལ་བཤད་རྒྱག་གི་རེད་གསུངས་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་སྟོང་ཉིད་དེ་འགྲེལ་བཤད་ཕྱིན་ཅི་མ་ལོག་པ་ཅིག་སྐྱོན་གྱི་རེད་གསུངས་པ་ཡིན་ཙང་། མགོན་པོ་ཀླུ་སྒྲུབ་ཀྱིས་སྟོང་པ་ཉིད་འགྲེལ་བཤད་གང་བརྒྱབ་པ་དེ་ལ་ང་རང་ཚོའི་ངོས་ནས་ཡིད་ཆེས་ཆོག་པ་ཅིག་ཡིན་པ་རེད། ཡིད་ཆེས་ཆོག་པ་དང་ཡིད་ཆེས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་གིན་ཞུས་པ་འདི། བཅོམ་ལྡན་འདས་ཀྱིས་ཆོས་རྣམས་སྟོང་པ་ཡིན་མེད་གསུང་ཡ་དེ། ཆོས་རྣམས་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་ཨ་ནི་རང་དབང་གིས་མེད་ཟེར་ནས་གསུང་གི་ཡོད་པ་གསུང་གི་ཡོད་རེད། དེ་གསུང་གི་ཡོད་པ་དེ་ང་ཚོས་ག་འདྲས་ཧ་གོ་གི་ཡོད་རེད་ཟེར་བ་ཡིན་ན། ཨོ། མགོན་པོ་ཀླུ་སྒྲུབ་ཀྱི་གསུང་ལ་བལྟས་ནས་གསལ་པོ་བྱས་ནས་ང་ཚོས་ཤེས་ཐུབ་ཡ་ཡོད་རེད། འོ་ན། འཕགས་པ་ཀླུ་སྒྲུབ་ཀྱི་གསུང་གང་ལ་བལྟས་ནས་ང་ཚོས་ཤེས་ཐུབ་ཀྱི་རེད་ཟེར་ན། འོ་ད་གཞི་ནས་འཕགས་པ་ཀླུ་སྒྲུབ་ཀྱིས་ད་སྟོང་པ་ཉིད་ཕྱིན་ཅི་མ་ལོག་པ་གསལ་བར་བསྟན་པའི་བསྟན་བཅོས། འོ་ད་སྤྱིར་བཏང་ནས་ད་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་དེ་ནང་ནས་ཀྱང་ད་རྩ་བ་ཤེས་རབ་དེ་ད་ཡོད་དོ་མེད་དོ་དེ་ཆགས་བསྡད་ཡོད་རེད། མཚན་ཁོ་རང་ལ་ཡ་ཨ་ནི་མ་དྷྱ་མ་ཀ་མུ་ལ་བྱས་ནས་དབུ་མའི་རྩ་བ་གསུངས་འདུག་བ། བྱས་ཙང་དབུ་མའི་རྩ་བ་མ་དྷྱ་མ་ཀ་མུ་ལ། བྱས་ཙང་དེ་ཡིན་པ་ཡིན་དུས། མགོན་པོ་ཀླུ་སྒྲུབ་ཀྱི་གསུང་གི་ནང་ལ་སྟོང་པ་ཉིད་དེ་འགྲེལ་བཤད་དེ་རྒྱབ་ཡོང་དུས་དབུ་མའི་དོན་གྱི་སྟེང་ནས་འགྲེལ་བཤད་དེ་བསྐྱོན་ཡོད་རེད། བྱས་ཙང་ད་དབུ་མའི་དོན་གྱི་སྟེང་ནས་འགྲེལ་བཤད་དེ་བསྐྱོན་ཡོང་དུས་ག་འདྲས་བསྐྱོན་ཡོད་རེད་ཟེར་ཡིན་ན། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་སྔས་ལ་ཡ། ཨ་ནི་མཆོད་བརྗོད་ཀྱི་སྐབས་ལ་རྩ་བ་ཤེས་རབ་མཆོད་བརྗོད་ཀྱི་སྐབས་ལ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞིར་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། བྱས་ནས། དེ་གསུངས་ཡོང་དུས་ཙམ་པ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། གང་གིས་རྟེན་ཅིང་འབྲེལ་བར་འབྱུང་ཞེས་པ་དེ་གིས་ཁྱད་གཞི་རྟེན་འབྱུང་གི་ཆོས་དེ་གྱད་དེ་གསུངས། ད་ཁྱད་གཞི་རྟེན་འབྱུང་གི་ཆོས་དེ་གྱད་འདི་ལ་ཁྱད་ཆོས་བརྒྱད་ཡོད་རེད། འགག་པ་མེད་པ་སྐྱེ་བ་མེད་པ་ཟེར་གསུངས་ཡོང་དུས་ཨ་ལས་སྔོན་ལ་ཁྱད་ཆོས་དེ་འགག་པ་སྐྱེ་བ། ཨ་ནི་དེ་འདྲའི་གི་ད་ཆད་པ་མེད་པ་རྟག་མེད་པ་དེ་འདྲའི་གི་ཨ་ནི་ཁྱད་ཆོས་དེ་ཡོད་པ་བྱས། ད་འགག་སོགས་བརྒྱད་ཟེར། ད་དོན་དག་མདོར་བསྡུས་ན། ཁྱད་གཞི་རྟེན་འབྱུང་གི་སྟེང་དུ་འགག་སོགས་བརྒྱད་ཀྱི་ཁྱད་ཆོས་ཡོད་པ་བྱས། ད་འགག་སོགས་བརྒྱད་དེ་ཡོད་སྟངས་དེ་ག་འདྲ་སེ་ཡོད་རེད་ཟེར་ཡོང་དུས། རྟེན་འབྱུང་ཡིན་མཁན་གྱི་དཔེར་ན་མྱུ་གུ་འདྲ་བོ་ཅིག་ཁྱེར་ཤོག་ན། མྱུ་གུ་ལྟ་བུ་དེ་ལ་ཨ་ནི་རྒྱུ་དང་རྐྱེན་གྱིས་སྐྱེ་བའི་ཁྱད་ཆོས་ཡོད་རེད། ཡང་འགལ་རྐྱེན་གྱི་དབང་གིས་ད་ཁྱད་ག་ཡོད་མ་རེད། འགལ་རྐྱེན་གྱི་དབང་གིས་ཟེར་ན་ཡང་འདྲ། རང་སྐྱེད་བྱེད་ཀྱི་རྒྱུ་དེ་ཉིད་ལ་བརྟེན་ནས་ཨ་ནི་འགག་འགྲོ་ཡ་གི་ཁྱད་ཆོས་ཡང་ཡོད་རེད། ཡིན་ན་ཡང་མྱུ་གུ་དེ་ཨ་ནི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་དང་རྒྱུ་རྐྱེན་ལ་བརྟེན་ནས་འགག་འགྲོ་ཡ་དེ་མྱུ་གུ་གི་ཁྱད་ཆོས་རེད། དེ་ཙམ་ཞིག་ང་རང་ཚོ་མྱུ་གུ་སྐྱེ་བ། མྱུ་གུའི་སྟེང་གི་སྐྱེ་བ་དང་འགག་པ་ལ་སོགས་པ་འདི་གྱད་དེ། སྟོང་པ་ཉིད་ལ་སློབ་སྦྱོང་མ་བྱས་པ་ཡིན་ན་ཡང་སྤྱིར་བཏང་གི་འཇིག་རྟེན་ཐ་སྙད་པ་ཚང་མ་གི་འཇིག་རྟེན་གྱི་ཨ་ནི་ཐ་སྙད་ཀྱི་ཤེས་པ་ལ་བརྟེན་ནས་ཤེས་ཐུབ་ཡ་ཅིག་ཡོད་རེད། ད་ཡིན་པ་ཡིན་ན་ཡང་མྱུ་གུ་སྐྱེ་བ་རེད། མྱུ་གུ་འགག་པ་རེད། ཡིན་ནའི་མྱུ་གུ་སྐྱེ་ལུགས་སྐྱེ་སྟངས་དང་འགག་ལུགས་འགག་སྟངས་དེ། ཨ་ནི་གཞན་ལ་ལྟོས་པ་མེད་པའི་རང་དབང་བའི་ཚུལ་གྱིས་སྐྱེ་བ་འགག་པ་རེད་པས་ཟེར་ན་མ་རེད། མྱུ་གུ་སྐྱེ་བ་དང་འགག་པ་དེ་གཞན་ལ་བརྟེན་ནས་ཨ་ནི་སྐྱེ་བ་དང་འགག་པ་རེད། གཞན་ལ་ལྟོས་པ་མེད་པའི་རང་དབང་གིས་སྐྱེ་བ་དེ་མ་རེད། གཞན་ལ་ལྟོས་པ་མེད་པའི་རང་དབང་གིས་འགག་པ་མ་རེད་ཟེར་ཡ་དེ་ལ་ཨ་ནི་གཞི་ནས་སྐྱེ་བ་མེད་པ་ག་ས། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་ཟེར་དུས་རང་དབང་གིས་འགག་པ་མེད་པ། སྐྱེ་བ་མེད། འགག་པ་མེད་པ་སྐྱེ་མེད་པ་ཟེར་དུས་རང་དབང་གིས་སྐྱེ་བ་མེད་པ། འོ་ད་འདུག་བྱས་ནས། མྱུ་གུའི་སྟེང་གི་ཁྱད་ཆོས་འགག་སོགས་བརྒྱད་དོན་དམ་པར་སྐྱེ་བ་མེད་སྟངས་དེ་གསུང་གི་འདུག་བ། ད་འདི་གིས་སྟོང་ཉིད་བསྟན་ཡོང་གི་རེད། འོ། མྱུ་གུ་རྟེན་འབྱུང་ཡིན་ཟེར་ཡ་དེ་གས། ཨ་ནི། རྟེན་འབྱུང་ཡིན་པ་བསྟན། རྟེན་འབྱུང་ཡིན་པའི་རྒྱུ་མཚན་ལ་བཀོད་ནས་དོན་དམ་པར་སྐྱེ་བ་ཡོད་མ་རེད། རང་དབང་གིས་སྐྱེ་བ་ཡོད་མ་རེད་ཟེར་དུས། ཨ་ནི་སྟོང་ཉིད་དེ་བསྟན་དགོས་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། མཆོད་བརྗོད་སྐབས་ལ་དེ་ལྟར་གསུངས་རེད་ཟེར་འདི་བྱས། ད་འདི་མར་གསལ་རུ་བཏང་ཡ་དེ་ཨ་ནི། རྩ་བ་ཤེས་རབ་ཀྱི་ཨ་ནི་རབ་བྱེད་24པའི་ནང་ལ། ཨ་ནི། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། འདི་ཉིད་དབུ་མའི་ལམ་ཡིན་ནོ། འོ་ད་དེ་གསུངས་རེད། བྱས་ཙང་ད་འདི་མར་གསུངས་པའི་ཁ་ཐུག་དེ་ལ། ཨ་ནི། སྤྱིར་བཏང་ནས་ད་ཤོ་ལོ་ཀ་གཉིས་ཡོད་རེད། ད་ཡིན་ན་ཡང་དོན་དག་གཏིང་མ་དེ་ཤོ་ལོ་ཀ་དང་པོ་དེ་གི་སྟེང་གོ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། འདི་ཉིད་དབུ་མའི་ལམ་ཡིན་ནོ། དེ་རེད། དེ་འདྲ་ཡིན་པ་ཡིན་ཙང་། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེས་པའི་ཚིག་དེ་གི་ཁྱད་པར་གྱི་གཞི། ཨ་ནི། མྱུ་གུ་ལ་སོགས་པ། ད་དཔེར་ན་ངའི་ལག་པ་ལ་ཡ་ཆ་བཞག་པ་ཡིན་ན་ད་ལྟ་དྲིལ་བུ་འཁྱེར་ཡོད་རེད་བ། འོ་ད་དྲིལ་བུ་ལ་སོགས་པ། ད་མིག་གིས་མཐོང་ཡ་ཡོད་པའི་གི་ཨ་ནི་གཟུགས་སོགས་ཀྱི་ཨ་ནི་ཤེས་བྱ། རྣ་བས་ཐོས་ཡ་ཡོད་པའི་ཨ་ནི་སྒྲ་ཡི་ཤེས་བྱ་སྒྲ། སྣ་ཁུག་གིས་སྣོམ་ཡ་ཡོད་པའི་དྲི་ཡི་ཤེས་བྱ་དྲི་མ་བཟང་ངན། དེ་ནང་བཞིན་གྱི་ལུས་ཤེས་ཀྱི་རེག་བྱ། འོ་ད་དེ་ནང་བཞིན་གྱི་ཨ་ནི་ཅིག་གི། གཟུགས་ཀྱི་ཕུང་པོ་ཙམ་མ་ཡིན་པའི་བསམ་བློ་གཏོང་བསྡད་མཁན་གྱི་ནང་གི་བསམ་བློ། རྣམ་པར་ཤེས་པ། འོ་ཟེར་ཡ། ད་ཡང་། གཟུགས་དང་སེམས་ཁོ་རང་ཨ་ནི། རང་གི་འབྲས་བུ་སྐྱེད་པའི་དོན་བྱེད་ཀྱི་ཡོད་པའི་ཆ་ནས་དོན་བྱེད་ནུས་པ་དངོས་པོ་ཡིན་པའི་ཆ། སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་པའི་ཆ་ནས་མི་རྟག་པ་ཕྲ་མོའི་གི་ཆ། དེ་འདྲས་ཀྱི་རིགས་དེ་ཚོ་ལྡན་མིན་འདུ་བྱེད་ཟེར་གྱི་ཡོད་རེད། དེ་ནས་ཐོག་རེག་དུ་མ་ཅིག་ནམ་མཁའ་འདྲ་པོ་ཅིག་ཕྱི་ལོགས་ལ་ཡ་ནམ་མཁའ་སྟོང་སང་ཅིག་མིག་གིས་མཐོང་ཡ་ཡོད་པ། ཉིན་གུང་དཀར་པོ་ཆགས་འགྲོ་ཡ། དགོང་དག་ནག་པོ་ཆགས་འགྲོ་ཡ། དེ་འདྲས་ཀྱི་མིག་གིས་མཐོང་ཡ་ཡོད་པའི་ནམ་མཁའ་དེ་འདུ་བྱེད་ནམ་མཁའ། དེ་འདྲས་ཀྱི་མིག་གིས་མཐོང་ཡ་ཡོད་པའི་ནམ་མཁའ་དེ་ལ། ཐོགས་པ་དང་རེག་པ་བཀག་པའི་ཆ་དེ་དུ་མ་ཅིག་གི་ནམ་མཁའ་དེ་རྟག་པ་ཟེར་གྱི་ཡོད་རེད། གང་ལྟར། མིག་གིས་མཐོང་ཡ་ཡོད་པའི་གཟུགས་སོགས་ལ་སོགས་པའི་ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་དེ་ཐམས་ཅད་ག་རེ་རེད་ཟེར་དུས། རྟེན་ཅིང་འབྲེལ་བར་འབྱུང་བ་རེད་ཟེར་དེ་གསུངས་ཡིན་པ་རེད། རྟེན་ཅིང་འབྲེལ་བར་འབྱུང་བ་རེད་ཟེར་དེ་གསུངས། ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་ལ། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྱུང་། ཆ་ཤས་ལ་བརྟེན་ནས་བྱུང་བའི་རྟེན་འབྱུང་། ཨ་ནི་རང་གི་གདགས་གཞི་ལ་བརྟེན་ནས་བཏགས་པའི་ཨ་ནི་རྟོག་པས་བཏགས་པའི་རྟེན་འབྱུང་ཟེར་ནས་ད་རྟེན་འབྱུང་དེ་ཡོད་རེད། དེ་ཚོ་གྲས་དེ་ད་ལྟ་གཤམ་ལ་མར་ཞུ་རྒྱུ་བྱས། རྟེན་འབྱུང་། དེ་འདྲ་ཡིན་པ་ཡིན་ཙང་གང་ལྟར་ག་རེ་ཡིན་ན་མེད་ན་འདྲ། ད་ལྟ་ཚིག་འདི་གི་གོ་བ་དེ་རྟེན་ཅིང་འབྲེལ་བར་འབྱུང་བ་གང་ཟེར་དུས། མིག་མཐོང་ལག་ཟིན་གྱི་ཤེས་བྱ་ད་ལྟ་མཐོང་བསྡད་ཡ་འདི་གས་དེ་ཚང་མ། འགའ་ཤས་ནི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། འགའ་ཤས་ནི་རང་རང་གི་ཆ་ཤས་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་པ་ཡིན་ཙང་། ཆོས་ཅན་ཁོ་རང་གི་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་ན་ཡང་འདྲ། ཆ་ཤས་ལ་བརྟེན་ནས་བྱུང་ན་ཡང་འདྲ། གང་ལྟར་གཞན་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་ཙང་རྟེན་ཅིང་འབྲེལ་བར་འབྱུང་བ་གང་ཟེར་དུས། ཆོས་རྣམས་ཨ་ནི་གཞན་ལ་བརྟེན་ནས་འབྱུང་བ་ཨ་ནི་ཆགས་བསྡད་ཀྱི་འདུག་ཟེར་ནས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ཟེར་ཡོང་དུས། ཆོས་རྣམས་གཞན་ལ་བརྟེན་ནས་འབྱུང་བ་ཡིན་ཙང་གཞན་ལ་ལྟོས་པ་མེད་པའི་རང་དབང་གིས་ཨ་ནི་སྟོང་པ་རེད། དེ་ནི་ཨ་ནི་རང་དབང་གིས་སྟོང་པ་རེད། རང་དབང་གིས་སྟོང་པའི་སྟོང་པ་དེ་ལ་ཨ་ནི་སྟོང་ཉིད་ཟེར་གྱི་ཡོད་རེད་ད། དེ་ནི་སྟོང་པ་ཉིད་དུ་བཤད། འོ་ད་དེ་རེད། དེ་ནི་སྟོང་པ་ཉིད་དུ་བཤད། ད་རང་དབང་གིས་སྟོང་པའི་སྟོང་པ་དེ་ལ་སྟོང་པ་ཉིད་དུ་བཤད་ཟེར་ནས་གསུངས་ཡོང་དུས། ད་ག་རེ་ཆགས་སོང་། གང་དེ་ལ་རྟེན་ཅིང་འབྲེལ་བར་འབྱུང་བ་གང་ཟེར་དུས། རྒྱུ་མཚན་དེ་ཨ་ནི་ཆོས་རྣམས་ཨ་ནི་རྒྱུ་དང་རྐྱེན་ཡང་ན་རང་རང་གི་ཆ་ཤས་སོགས་གཞན་ལ་བརྟེན་ནས་འབྱུང་བ་རེད་གསུངས་རེད་བ། གཞན་ལ་བརྟེན་ནས་འབྱུང་འབྱུང་ཟེར་ཡ་དེ་ཡོད་པའི་དོན་ཡིན་ཙང་གཞན་ལ་བརྟེན་ནས་ཡོད་རེད། གཞན་ལ་བརྟེན་ནས་གྲུབ་པ་རེད། བྱས་ཙང་གཞན་ལ་བརྟེན་ནས་འབྱུང་བ་དང་གཞན་ལ་ལྟོས་ནས་གྲུབ་པ་རེད་ཡོད་རེད་ཟེར་ཡོང་དུས། མེད་པ་མ་རེད་བ། བྱས་ཙང་ཆད་མཐའ་བཀག་ཡོང་གི་རེད། མེད་མཐའ་དང་། ཆོས་རྣམས་མེད་པ་དེ་དང་ཆོས་རྣམས་མེད་པ་ལ་མེད་མཐའ། ཆད་མཐའ་ཟེར་གྱི་ཡོད་རེད། ད་ཆོས་རྣམས་མེད་པ་མ་རེད་ཟེར་དུས་ཆོས་རྣམས་ཨ་ནི་སྟེང་དུ་ཆད་མཐའ་དེ་ཕར་བཀག་ཡོང་གི་རེད། དེ་འདྲ་ཡིན་པ་ཡིན་ཙང་རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེས་པའི་ཚིག་དེ་གིས་ཆད་མཐའ་བཀག། བརྟེན་ནས་འབྱུང་བ་རེད། བརྟེན་ནས་ཡོད་རེད་ཟེར་དུས་མེད་པ་མ་རེད་ཟེར་འདི་གསུངས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ཟེར་ཡོང་དུས། གཞན་ལ་བརྟེན་ནས་ཡོད་བསྡད་པའི་གི་རྟེན་འབྱུང་དེ་གཞན་ལ་བརྟེན་ནས་ཡོད་ཙང་གཞན་ལ་ལྟོས་པ་མེད་པའི་རང་དབང་གིས་སྟོང་པ་རེད་ཟེར་དུས་རང་དབང་གིས་ཡོད་མ་རེད་ཟེར་བ། རང་དབང་གིས་མེད་ཟེར་དུས་རང་དབང་གིས་མེད་པའི་ལོག་ཕྱོགས་དེ་རང་དབང་གིས་ཡོད་པ་དེ་རེད་བ། བྱས་ཙང་རང་དབང་གིས་མེད་ཞེས་པ་དེ་གིས་ག་རེ་བཀག་གི་ཡོད་རེད། རང་དབང་གིས་ཡོད་པ་དེ་བཀག་གི་ཡོད་རེད། རང་དབང་གིས་ཡོད་པ་དེ་ལ་ཨ་ནི་རྟག་མཐའ་ཟེར་གྱི་ཡོད་རེད། ག་རེ་ལབ་པ་ཡིན་པ་ཡིན་ན་ད་རྟག་མཐའ་ཡང་ཟེར་གྱི་རེད། ཡོད་མཐའ་ཡང་ཟེར་གྱི་རེད། ག་རེ་ལབ་པ་ཡིན་པ་ཡིན་ན་རང་དབང་གིས་ཡོད་པ་ཟེར་དུས་ཙམ་པ་ཆོས་རྣམས་ཀྱི་ཡོད་ཚད་ངོ་མ་དེ་ལས་ཡོད་པའི་ཚད་ཅིག་ཡོད་རེད་བ། ཆོས་རྣམས་ཡོད་སྟངས་དེ་རྒྱུ་དང་རྐྱེན་སོགས་ཆ་ཤས་སོགས་གཞན་ལ་བརྟེན་ནས་ཡོད་པ་དེ་ཆོས་རྣམས་ཀྱི་ཡོད་ཚུལ་དངོས་གནས་དེ་ཡིན་ཙང་། དེ་འདྲའི་ཡོད་ཚུལ་དེ་ལས་ཕར་བརྒལ་ནས། ཆོས་རྣམས་གཞན་ལ་བརྟེན་ནས་ཡོད་པ་ཡིན་གྱི་ཡིན་གྱི་ལ་གཞན་ལ་ལྟོས་པ་མེད་པའི་རང་དབང་གིས་ཡོད་ཟེར་དུས། ཡོད་ཚད་ལས་ཕར་བརྒལ་ནས་ཡོད་པ་བཤད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་། རྟག་མཐའ། རྟག་མཐའ་ཡང་ན་ཡོད་མཐའ་ཟེར་གྱི་ཡོད་རེད། བྱས་ཙང་རང་དབང་གིས་ཡོད་པ་མ་རེད་ཟེར་དུས་རྟག་མཐའ་དེ་བཀག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་སྟོང་པ་ཉིད་དུ་བཤད། དེ་བྱས། དེ་ནི་བརྟེན་ནས་གདགས་པ་སྟེ་ཞེས་པའི་ཚིག་འདི་གིས་ད་ག་རེ་གསུང་གི་ཡོད་རེད། ཆོས་རྣམས་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་ཨ་ནི་རང་དབང་གིས་སྟོང་པའི་ཨ་ནི་སྟོང་པ་དེ་རེད། ཆོས་རྣམས་རང་དབང་གིས་སྟོང་པའི་སྟོང་པ་ཡིན་པ་ལ། རང་དབང་གིས་སྟོང་པ་ཟེར་དུས་རང་དབང་གིས་མེད་རེད་བ། ཆོས་རྣམས་རང་དབང་གིས་མེད་པ་ཡིན་པ་ལ། འོ་ན། རང་དབང་གིས་མེད་ཟེར་དུས་རྦད་དེ་མེད་པ་ཆགས་ཀྱི་ཡོད་རེད་པས་ཟེར་ན་ཆགས་ཀྱི་ཡོད་མ་རེད། རང་དབང་གིས་མེད་པ་ཡིན་པ་ཡིན་ཙང་ད་ག་འདྲས་སུ་ཡོད། ག་ཚོད་རེད། ཡོད་ནི་ཡོད། རང་དབང་གིས་མེད་པ་ཡིན་ཙང་ད་ག་འདྲས་སུ་ཡོད་རེད་ཟེར་དུས། བརྟེན་ནས་གདགས་པ་སྟེ་ཟེར་དུས་རང་རང་གི་གདགས་གཞི་ལ་བརྟེན་ནས་ཨ་ནི་རྟོག་པས་ཕར་བཏགས་ནས་ཨ་ནི་ཡོད་པ་གི་རྣམ་པར་བཞག་གི་ཡོད་རེད་གསུངས་རེད། གང་ལྟར། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ་ཟེར་དུས་ རྟེན་འབྱུང་སྟོང་པ་ཉིད་ཀྱི་ངོ་བོ་དེ་ལ་ཨ་ནི་བརྟེན་ནས་བཏགས་པའི་རྣམ་གཞག་དེ་བཞག་གི་ཡོད་རེད། དེ་གསུང་གི་ཡོད་རེད། རེད་བ། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་བཏགས་པ་སྟེ་ཞེས་པ་དེ་གི་འགྲེལ་པ་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་བུདྡྷ་པཱ་ལི་ཏ་ལ་ཡང་ད་ག་གསུངས་ཡོད་རེད། དེ་ནང་བཞིན་གྱི་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་གི་དབུ་མ་ཚིག་གསལ་ལ་ཡང་ད་ག་གསུངས་ཡོད་རེད། གང་ལྟར། བརྟེན་ནས་གྲུབ་པ་ཉིད་ཀྱིས་རང་དབང་གིས་སྟོང་པའི་སྟོང་པ་དེ་ལ་ཨ་ནི་བརྟེན་ནས་བཏགས་པའི་རྣམ་གཞག་དེ་ཨ་ནི་རུང་གི་རེད། བཞག་གི་རེད། འོ་དེ་གསུངས་ཡོད། འོ་དེ་ནི་བརྟེན་ནས་བཏགས་པ་སྟེ། ད་དེ་ནས་དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ཡོད་དུས། ད་དབུ་མའི་གི་དོན་ཕྲ་ཤོས་དེ་ག་རེ་ཆགས་བསྡད་རེད་ལབ་ན། འོ། རང་དབང་གིས་སྟོང་། རང་དབང་གིས་མེད་ཞེས་པ་དེ་གི་རྟག་མཐའ་བཀག་རྟག་མཐའ་དང་ཡོད་མཐའ་གཉིས་གཅིག་པ་བྱས། རྟག་མཐའ་དང་ཡོད་མཐའ་ཟེར་གཉིས་དེ་བཀག་མཐའ་གཅིག་བྲལ་སོང་ང་། རང་དབང་གིས་སྟོང་པ་ལ་ཨ་ནི་མེད་པ་མ་རེད། དེ་ནི་བརྟེན་ནས་བཏགས་པ་སྟེ་ཞེས་པ་དེ་གི་གདགས་གཞི་ཕུང་པོ་ལ་བརྟེན་ནས། ག་ས་གདགས་གཞི་ཕུང་པོ་ཟེར་དགོས་རེད་པས། རང་རང་གི་ཆོས་རང་རང་གི་གདགས་གཞི་རང་རང་གི་ཡན་ལག་ལ་བརྟེན་ནས་ཨ་ནི་རྟོག་པས་ཕར་བཏགས་པ་ཞིག་རེད་ཟེར་ཡོང་དུས་ཙམ་པ། ད་རྟེན་འབྱུང་ཕྲ་མོ་དེ་བཤད་པ་རེད་བ། རྟེན་འབྱུང་ཕྲ་མོ་དེ་གི་ཐོག་ནས་བཤད་ཡོང་དུས་ཨ་ནི་ཆད་མཐའ་བཀག་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་མེད་པ་མ་རེད། ཡོད་རེད། དེ་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ད་གང་ལྟར་གོ་རྒྱུ་གཉིས་འདུག་ཅིག་ག་རེ་ཟེར་དགོས་རེད། རྟེན་འབྱུང་རགས་པའི་སྒང་ནས་ཆད་མཐའ་བཀག་ཡ་གཅིག་རྟེན་འབྱུང་ཕྲ་མོའི་སྒང་ནས་ཆད་མཐའ་བཀག་ཡ་གཅིག་གཉིས་ཡོད་རེད། གང་ལྟར་ག་རེ་བཀག་ཐུབ་ནའི་འགྲིག་གི་ཡོད་རེད། རྡོག་རྡོག་དེ་ག་རེ་རེད་ལབ་ན། ཁྱད་པར་གྱི་གཞི་ཆོས་གཅིག་གི་སྟེང་དུ་རྟག་མཐའ་དང་ཆད་མཐའ་གཉིས་བཀག་པའི་དབུ་མའི་དོན་དེ་བཞག་དགོས་ཀྱི་ཡོད་རེད། འོ་ད་དེ་འདྲས་གཅིག་ལ། དེ་ཉིད་དབུ་མའི་ལམ་ཡིན་ནོ། ད་ཚིག་གི་འགྲེལ་བཤད་དེ་འགྲིག་སོང་ཨ། ད་ད་ལྟ་གསན་མཁན་ནང་ལ་སྟོང་ཉིད་ཐོག་མར་གསན་མཁན་ཡང་ཡོང་སྲིད། ཡང་ཅིག་གཞོན་སྐྱེས་མང་པོ་ཅིག་ཡང་ཡོང་སྲིད། དེ་ཡིན་དུས་ཏོག་ཙམ་གོ་བདེ་བ་ཡོང་ཡག་གི་ཆེད་དུ་ངས་དྲིལ་བུ་དང་སྦྱར་ནས་དཔེ་ཅིག་བཀོད་པ་ཡིན་ན། ད་དང་པོ་ཉིད་ལ་འདི་ཡིན་ད། ཚིག་ད་ག་རང་ཡིན་ད། མགོན་པོ་ཀླུ་སྒྲུབ་ཀྱི་ཚིག་དེ་རྩ་ཆེན་པོ་ཞེ་པོ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་ཟེར་དེ། ད་རྟེན་ཅིང་འབྲེལ་བར་འབྱུང་བ་གང་ཟེར་གྱི་རྩ་ཚིག་དང་འབྲེལ་ནས་དཔེ་མཚོན་བཞག་ཡིན་ན། དཔེར་ན་འདི་བཞག་ངའི་ལག་པ་ལ་ཡ། ཨ་ནི་དྲིལ་བུ་འཁྱེར་ཡོད། ད་རྡོ་རྗེ་དང་དྲིལ་བུ་ཟེར་ང་ཚོ་ཅིག་གི་བེད་སྤྱོད་མང་པོ་ཅིག་བཏང་བསྡད་ཀྱི་ཡོད་རེད་བ། འོ། ད་ཨ་ལས་ངས་ལ་དྲིལ་བུ་བྱས། ད་དྲིལ་བུ་འདི་ལ་ངས་ཅིག་དཀྲོལ་ན། སྒྲ་ཅིག་གྲགས་ཡོང་གི་འདུག་བ། ད་དྲིལ་བུ་གི་སྒྲ་དེ་གྲགས་ཡོང་དུས་དེ་འདྲའི་དྲིལ་བུ་གི་སྒྲ་ཅིག་འདུག་བ། ད་དྲིལ་བུ་གི་སྒྲ་དེ་ཨམ་ཅོག་ལ་གོ་གི་ཡོད་པ་ཡིན་ཙང་། དེ་འདྲའི་གི་སྒྲ་དེ་ཡོད་མ་རེད་ལབ་ཁག་པོ་མི་འདུག་བས། སྒྲ་དེ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དཔེ་དེ་སོ་སོ་གི་མངོན་སུམ་རང་གི། དཔེ་ད་མངོན་སུམ་རང་གིས་གྲུབ་ཐུབ་ཡ་ཡོད་པ་ཅིག་རེད་བ་ད། ང་རང་ཚོ་ནམ་རྒྱུན་ཕལ་སྐད་བརྒྱབ་པ་ཡིན་ན། ད་འདི་ད་དཔེ་མིག་མཐོང་ལག་ཟིན་གྱི་གནས་ཚུལ་རེད་ལབ་ན། ཞེ་པོ་ཅིག་གི་གནས་ཚུལ་དེ་མ་ནོར་བ་ཅིག་ཡིན་པ་ཅིག་དངོས་ཡོད་ཡིན་པ་ཅིག་ཤེས་ཀྱི་རེད་བ། མཁས་པའི་བསྟན་བཅོས་དཔེར་ན་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་ཆ་བཞག་ན། མཐར་ཐུག་ན་དྲི་མ་མེད་པའི་རིགས་པ་ཉིད་ཀྱིས་དབྱེ་དགོས་ཏེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན། སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་གསུངས་སྟངས་བལྟས་ན། རྗེས་དཔག་ཚད་མ་རེད་བ། རྟགས་ཡང་དག་ལ་བརྟེན་པའི་རྗེས་དཔག་ཚད་མའི་གིས་རྟོགས་ཐུབ་ཡག་གི་དོན་ཅིག་ཡིན་ན་དེ་ཡང་ཁས་ལེན་དགོས་རེད་གསུངས་རེད་བ། ད་རྗེས་དཔག་ཚད་མའི་གིས་རྟོགས་ཡག་གི་ཨ་ནི་དོན་ཅིག་ཡིན་ན་ཨ་ནི་འདི་ཁས་ལེན་དགོས་རེད། རིགས་པ་དང་འགལ་ན་ཨ་ནི་སྨྲ་བ་པོ་ཚད་མའི་སྐྱེས་བུ་རུང་གི་མ་རེད་ལབ་ན། མངོན་སུམ་གྱིས་མཐོང་བསྡད་ཡག་མངོན་སུམ་ཚད་མས་ཤེས་ཐུབ་ཡག་ཅིག་ཨ་ནི་ག་རེ་ཟེར་དགོས་རེད། མངོན་སུམ་ཚད་མས་ཀྱིས་ཡོད་པ་ཅིག་ཧ་གོ་ཡག་ཅིག་མེད་རེད་ལབ་ན། ད་རྦད་དེ་ཁོ་རང་དབང་རྟུལ་ཞེ་པོ་ཆགས་འགྲོ་གི་རེད། བྱས་ཙང་རིགས་པ་དང་འགལ་བ་མ་ཟད་མངོན་སུམ་ཚད་མ་དང་འགལ་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ད་ལྟ་དྲིལ་བུ་གི་སྒྲ་དེ་གང་ལྟར་ང་རང་ཚོའི་མངོན་སུམ་གྱིས་གྲུབ་པ་དེ་གསལ་པོ་བྱས། ད་གཞི་ནས་དྲིལ་བུ་གི་སྒྲ་དེ་ལ་ཨ་ནི་ང་རང་ཚོའི་ངོས་ནས་བསམ་བློ་བཏང་ཡོང་དུས་དྲིལ་བུ་གི་སྒྲ་དེ་འདྲས་དེ་ལ་ཨ་ནི་རྟེན་འབྱུང་གསུམ་འགྲེལ་བཤད་དེ། ཨ་ལས་ཏེ་ཞུ་བ། ད་ལྟ་ངས་འདི་ཞུ་གི་ཡོད། དྲིལ་བུ་གི་སྒྲ་དེ་ལ་ཨ་ནི་དབུ་མའི་འགྲེལ་བཤད་རྒྱག་ཡ་དེ། ད་དྲིལ་བུ་གི་སྒྲ་དེའི་སྟེང་དུ། དྲིལ་བུ་གི་སྒྲ་དེ་ཨ་ནི་རང་དབང་གིས་བྱུང་འདུག་ཨ་ལས་སྔོན་ལ་དྲིལ་བུའི་སྒྲ་དེ་ཨ་ནི་རྒྱུ་དང་རྐྱེན་སོགས་ལ་བརྟེན་ནས་བྱུང་འདུག་པས། རྒྱུ་དང་རྐྱེན་སོགས་ལ་མ་ལྟོས་ནས་བྱུང་འདུག་ང་རང་ཚོ་བསམ་བློ་ཡག་པོ་བཏང་དང་། དཔེར་ན། དྲིལ་བུ་གི་སྒྲ་ཟེར་མཁན་ཅིག་ཡོང་བ་ལ། དང་པོ་ཉིད་ལ་ལྕེ་འདི་དགོས་རེད་བ། ད་ལྕེ་འདི་ཡོད་པ་མ་ཟད་པའི་དྲིལ་བུ་གི་ཁོག་པ་འདི་དགོས་འདུག་བ། ད་ཁོག་པ་འདི་ཡོད་པ་མ་ཟད་དེའི་བཏགས་ས་ཟེར་ན་ཡང་འདྲ་ཡོལ་བ་འདི་དགོས་འདུག་བ། ད་འདི་ཡོལ་བ་འདི་ཡོད་པ་བྱས། དེ་གསུམ་ཀ་ཡོད་རེད། ད་ཡོལ་བ་དང་ཁོག་པ་དེ་ད་དུང་སྒྲ་དེ་ཡོང་གི་མི་འདུག་བ། ད་སྒྲ་དེ་ཡོང་བ་ལ་ག་རེ་བྱེད་དགོས་ཀྱི་འདུག་བ་ལབ་ན། ཡིན་གཅིག་མིན་གཅིག་འདི་དེ་ལ་འཁེལ་དགོས་འདུག་བ། འདུག་ཟེར་ནས་འཁེལ་དགོས་འདུག་བ། ད་འདི་དེ་ལ་འཁེལ་དགོས་པ་ཡིན་དུས་འཁེལ་ཡག་དེ་ག་འདྲས་འཁེལ་གྱི་འདུག་ལབ་ན། ངའི་ལག་པ་འདི་གིས་གཡོ་བྱས། གཡོ་ཟེར་དུས་འགུལ་སྐྱོད་བཏང་ནས། ལག་པ་འགུལ་སྐྱོད་བཏང་བ་དེ་གིས་གཞི་ནས་སྒྲ་དེ་སླེབས་ཡོང་གི་འདུག་བ། བྱས་ཙང་དེ་བཞིན་དུ་དྲིལ་བུའི་སྒྲ་དེ་ཡོད་ད་ཡོད་རེད། ཡིན་ནའི་ཡོད་སྟངས་དེ་ག་འདྲས་སུ་འདུག་ལབ་ན། དྲིལ་བུ་གི་སྒྲ་དེ་ལྕེ་དེ་ལ་བརྟེན་ནས་འདུག་ཁོག་པ་དེ་ལ་བརྟེན་ནས་འདུག་ཡོལ་བ་དེ་ལ་བརྟེན་ནས་འདུག་ལག་པ་ལ་བརྟེན་ནས་འདུག་ད་དུང་ལག་པའི་གི་བྱ་བ་བྱས། བྱ་བ་བྱས་པ་ལ་བརྟེན་འདུག་བ། ད་ཡང་ལག་པ་འདི་ཡོད་ན་ཡང་ལག་པ་འདི་དཔེར་ན་ངའི་ལག་པ་རེད་བ། ང་རང་བསམ་བློ་གཏོང་ཡ་མེད་པར་རོ་ནང་བཞིན་ཡིན་ན་གཡོ་ཐུབ་ཀྱི་མ་རེད་བ། བྱས་ང་རང་རོ་ནང་བཞིན་མ་ཡིན་པ། ད་ལྟ་གསོན་པོ་ཡིན་པ། ཡང་གསོན་པོ་ཡིན་ན་ཡང་ངས་དྲིལ་བུ་དཀྲོལ་གྱི་མེད་བསམ་ན་ཡང་དཀྲོལ་གྱི་མ་རེད་བ། བསམ་བློའི་ནང་ལ་ངས་དྲིལ་བུ་དཀྲོལ་གྱི་ཡིན་ཟེར་ཡོང་དུས་གཞི་ནས་དཀྲོལ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་། ང་བས་ཅིག་སེམས་དང་ལྡན་པའི་མི་ཞིག་སེམས་དང་ལྡན་པའི་མི་དེ་གི་བསམ་བློའི་ནང་ལ་ངས་དྲིལ་བུ་དཀྲོལ་གྱི་ཡིན་བསམ་པའི་ཀུན་སློང་ཅིག་ཀུན་སློང་དེ་ཡོད་པའི་སྒང་ལ། མི་དེ་གི་ཡིན་ན་ཡང་ལག་པ་དེ་གིས་དྲིལ་བུ་བཟུང་ཡོད་པ། དྲིལ་བུ་དེ་བཟུང་བ་མ་ཟད་ལག་པ་དེ་གིས་གཡོ་བ། གཡོ་བ་མ་ཟད་ད་ནི་འདི་ཡོད་པ། ལྕེ་ཡོད་པ། དེ་འདྲས་ཀྱི་གཞི་ནས་ཐུག་ནས་དྲིལ་བུའི་སྒྲ་དེ་བྱུང་གི་འདུག་བ། དེ་འདྲས་ཡིན་ཙང་བསམ་བློ་ཡག་པོ་བཏང་ཡིན་ན་དྲིལ་བུའི་སྒྲ་དེ། རྒྱུ་དང་རྐྱེན་མང་པོ་ཞིག་ལ་བརྟེན་ནས་བྱུང་རེད་པས་ལབ་ན། བྱུང་ཤག་ཟེར་དུས། ཐག་ཆོད་ནས་ལབ་ཐུབ་ས་རེད་བ། ཨོ། དེ་འདྲའི་གི་རྟེན་འབྱུང་དེ་ཚོ་མངོན་སུམ་ཚད་མས་རྟོགས་ཐུབ་ཡ་འདུག་བ། གཅིག་བྱས། ད་གཞི་ནས་དེའི་ཁ་ཐུག་དེ་ལ་གཞན་ལ་བརྟེན་ཟེར་ཏེ། དྲིལ་བུའི་སྒྲ་དེ། དྲིལ་བུའི་སྒྲ་དེ་ལྕེ་ལེ་ལ་བརྟེན་པ་ཡིན་ཙང་དྲིལ་བུའི་ལྕེ་ལེ་བརྟེན་ཙང་དྲིལ་བུའི་ལྕེ་ལེ་དེ་ཨ་ནི་དྲིལ་བུའི་སྒྲ་མ་རེད་བ། དེ་ནང་བཞིན་དྲིལ་བུའི་སྒྲ་དེ་བརྟེན་ས་གི་ཁོག་པ་དེ་ལ་དྲིལ་བུའི་ཁོག་པ་ལ་བརྟེན་ས་དྲིལ་བུའི་ཁོག་པ་དྲིལ་བུའི་སྒྲ་མ་རེད་བ། དྲིལ་བུའི་སྒྲ་དེ་ལག་པ་ལ་བརྟེན་རེད། ངག་ལ་བརྟེན་རེད། ངག་དེ་གས་དེ་དྲིལ་བུའི་སྒྲ་ཁོ་རང་མ་རེད་བ། དེ་འདྲ་ཡིན་ཙང་དྲིལ་བུའི་སྒྲ་བྱུང་བ་དེ་དྲིལ་བུ་ཁོ་རང་ལས་གཞན་པའི། ཁོ་རང་ལས་གཞན་པའི་ཨ་ནི་རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་ནས་བྱུང་ཙང་། དྲིལ་བུའི་སྒྲ་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་མ་ཟད། རང་མ་ཡིན་པ་གཞན་ལ་བརྟེན་ནས་འབྱུང་ཟེར་དེ་ཡང་གསལ་པོ་རེད་སོང་བ། བྱས་ཙང་ཀ་དྲིལ་བུའི་སྒྲ་དེ་གཞན་ལ་བརྟེན་ནས་བྱུང་བ་ཡིན་ཟེར་དེ་གསལ་པོ་ཡིན་དུས། གལ་ཏེ་གཞན་ལ་མ་བརྟེན་ན་དྲིལ་བུའི་སྒྲ་ཡོང་གི་རེད་པས་ལབ་ན། ཡོང་གི་མ་རེད། ཐག་བཅད་ཐུབ་ཀྱི་རེད་བ། དེ་བཅད་ཐུབ་ན་དྲིལ་བུའི་སྒྲ་དེ་གཞན་ལ་མ་ལྟོས་པའི་རང་དབང་གིས་བྱུང་བ་མ་རེད། རང་དབང་གིས་གྲུབ་པ་མ་རེད་ཟེར་ཡ་ཅིག་ཐག་ཆོད་ཐུབ་ཀྱི་འདུག་བ། ཨོ། དེ་འདྲ་ཡིན་པ་ཡིན་དུས་ད་ལྟ་དེ། དང་པོ་ཉིད་ལ་དྲིལ་བུའི་སྒྲ་དེ། རང་གི་རྒྱུ་རྐྱེན་སོགས་གཞན་ལ་བརྟེན་ནས་གྲུབ་པ་རེད། གཞན་ལ་བརྟེན་ནས་བྱུང་བ་རེད། གཞན་ལ་བརྟེན་ནས་ཡོད་རེད་ཟེར་དུས། ཡོད་པ་ཡིན་པ་ཧ་གོ་གི་འདུག་བ། གསལ་པོ་བྱས། ཡོད་པ་ཡིན་པ་ཧ་གོ་ཙང་ཡོད་རེད་ཟེར་དུས་མེད་པ་མ་རེད་ཐག་བཅད་ཐུབ་ཀྱི་འདུག་བ། མེད་པ་མ་རེད་ཐག་བཅད་དུས་མེད་པ་དེ་ཨ་ནི་མེད་མཐའ། ཆད་མཐའ་ཡིན་ཙང་དེ་མ་རེད་ཟེར་དུས་ཆད་མཐའ་བཀག་ཡོང་གི་འདུག་བ། མེད་མཐའ་བཀག་ཡོང་གི་འདུག་བ། དེ་འདྲ་ཡིན་ཙང་དྲིལ་བུའི་སྒྲ་གི་སྟེང་དུ་མེད་མཐའ་བཀག་པའི་ཆ་རྟེན་འབྱུང་གཅིག་འདུག་བ། འོ་དེ་གཅིག་བྱས། ད་དྲིལ་བུའི་སྒྲ་དེ། དྲིལ་བུའི་སྒྲ་དེ་རྒྱུ་རྐྱེན་སོགས་གཞན་ལ་བརྟེན་ནས་བྱུང་རེད་ཟེར་དུས། རྒྱུ་རྐྱེན་སོགས་གཞན་ལ་མ་ལྟོས་པའི་ཐོག་ནས་རང་དབང་གིས་བྱུང་བ་རེད་པས་ལབ་ན་ག་རེ་ཟེར་ས་རེད། ཨོ་རང་དབང་གིས་བྱུང་བ་མ་རེད་ལབ་ཐུབ་ས་རེད་བ། རང་དབང་གིས་བྱུང་བ་མ་རེད་ཟེར་ནས་ལབ་ཐུབ་པ་ཡིན་ན། རང་དབང་གིས་ཡོད་པ་མ་རེད་ལབ་ཐུབ་ཀྱི་རེད་བ། རང་དབང་གིས་ཡོད་པ་མ་རེད་ལབ་ཐུབ་ན། རང་དབང་གིས་ཡོད་པ་མ་རེད་ཟེར་གྱི་ལོག་ཕྱོགས། རང་དབང་གིས་ཡོད་པ་ཟེར་ཡ་དེ་ག་རེ་ཆགས་བསྡད་ཡོད་རེད། ཨོ། རྟག་མཐའ། ཡོད་མཐའ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་རང་དབང་གིས་ཡོད་པ་མ་རེད་ཟེར་ཡ་དེ་ཧ་གོ་བའི་ལྟ་བ་དེ་གི་བསམ་བློ་དེ་གི་ རང་དབང་གིས་ཡོད་པ་དེ་བཀག་ཡིན་ཙང་རྟག་མཐའ་བཀག་ཡོད་མཐའ་བཀག་ལབ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་མདོར་བསྡུས་ནས་བཤད་པ་ཡིན་ན། དྲིལ་བུ་དེ་གཞན་ལ་བརྟེན་ནས་ཡོད་པ་ཡིན་ཙང་མེད་པ་མ་རེད་ཞེས་པ་དེ་གིས་ཆད་མཐའ་བཀག་ཆད་མཐའ་བཀག་པའི་གི་ཨ་ནི་དོན་གཅིག་རྟེན་འབྱུང་ཟེར་མཁན་ཅིག་ཡོད་པ་བྱས། ད་རྟེན་འབྱུང་ཟེར་དེ་གིས་ཆད་མཐའ་གཅིག་བཀག་ད་ཡང་དྲིལ་བུའི་སྒྲ་དེ་ཨ་ནི་རང་དབང་གིས་ཡོད་རེད་པས་ཟེར་ན་རང་དབང་གིས་ཡོད་པ་མ་རེད་ལབ་ཡོང་དུས་རང་དབང་གིས་ཡོད་པ་དེ་རྟག་མཐའ་ཡིན་ཙང་ཁོ་བཀག་ཅེས་ཡང་རྟག་མཐའ་གཅིག་བཀག་དེ་ཡིན་དུས་རྟག་མཐའ་བཀག་པའི་ཆ་གཅིག་རང་དབང་གིས་མེད་པ་ཟེར་ཞིག་འདུག་བ། དེ་འདྲ་ཡིན་ཙང་སྡོམ་རྒྱག་ན། དྲིལ་བུའི་སྒྲ་དེ་རྟེན་འབྱུང་ཡིན་པའི་ཆ་ནས་ཆད་མཐའ་བཀག་རང་དབང་གིས་མེད་པའི་ཆ་ནས་རྟག་མཐའ་བཀག་དེ་འདྲ་ཡིན་པ་ཡིན་ཙང་། དྲིལ་བུ་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་སྟོང་པ་ཉིད་རེད་ཞེས་པའི་རྟེན་འབྱུང་སྟོང་པ་ཉིད་ཟེར་འདུག་བ། རྟེན་འབྱུང་སྟོང་པ་ཉིད་ཟེར་གྱི་གཉིས་ཚོགས་ཤིག་རྟེན་འབྱུང་ཞེས་པའི་ཚིག་དོན་གཅིག་དང་སྟོང་པ་ཞེས་པའི་དོན་གཅིག་གཉིས་འདུག་བ། རྟེན་འབྱུང་སྟོང་པ་ཉིད་ཞེས་པའི་དོན་འདི་གི་ནང་ལ། རྟེན་འབྱུང་ཟེར་མཁན་འདི་གིས་ཨ་ནི་ཆད་མཐའ་བཀག་ཨ་ནི་སྟོང་པ་ཞེས་པ་འདི་གིས་རང་དབང་གིས་སྟོང་ལབ་ཙང་རང་དབང་གིས་མེད་ཟེར་གྱི་ཡོད་ཙང་ཨ་ནི་རྟག་མཐའ་བཀག་དེ་འདྲ་ཡིན་ཙང་། དྲིལ་བུའི་སྒྲ་ཡི་སྟེང་དུ་རྟེན་འབྱུང་སྟོང་པ་ཉིད་ཟེར་མཁན་གྱི་ཁྱད་ཆོས་དེ་བཞག་ཐུབ་ན། འོ་ད་དྲིལ་བུའི་སྟེང་གི་རྟེན་འབྱུང་སྟོང་པ་ཉིད་དེ་ག་རེ་རེད་ལབ་ན། རྟག་ཆད་ཀྱི་མཐའ་གཉིས་སྤངས་པའི་དབུ་མ་དོན་དེ་དབུ་མའི་དོན་དེ་རེད་འདུག་བཞག་ཐུབ། དེ་འདྲ་ཡིན་པ་ཡིན་ཙང་། འོ་དེ་ཉིད་དབུ་མའི་ལམ་ཡིན་ནོ། འོ་ད་ངས་ལ་ད་ལྟ་ཨ་ལས་ཁྱུག་ཙམ་ཅིག་རིང་ག་དེ་བཞག་གི་ཡིན། རྣམ་པ་ཚོ་གིས་ད་རིང་ངས་ཡང་ད་འགྲེལ་བཤད་རྒྱག་ཡ་དེ་གཙོ་བོ་དེ་ག་རེ་རྒྱག་གི་འདུག་འདི་མཁྱེན་པ་བྱ། ངས་ད་རིང་རྒྱག་ཡ་དེ་དོན་ཚན་གཉིས་རེད་ད། དོན་ཚན་དང་པོ། ཨ་ནི་སྟོང་པ་ཉིད་ཀྱི་ཚིག་གི་གོ་དོན། རྒྱ་གར་སྐད་ནང་ལ་སྟོང་པ་ཉིད་ལ་ཚིག་ག་རེ་ག་རེ་བེད་སྤྱོད་གཏང་གི་ཡོད་པ། ཨ་ཟེར་ཡ་འདྲ་བོ་དང་ཤུ་ནྱ་ཟེར་ཡ་འདྲ་བོ་དང་ཤུ་དྷ་ཟེར་ཡ་འདྲ་བོ་དང་དེ་ཚོ་བྱས། བོད་སྐད་ནང་ལ་ཨ་ནི་མེད་སྟོང་བྲལ་ཨ་ནི་དབེན་ཟེར་དེ་ཚོ་ཟེར་གི་རེད་བྱས། དེའི་དོན་དག་དེ་ག་རེ་ཟེར་དུས་ཙམ་པ་འགྲེལ་བཤད་དེ་རྒྱག་ཡོང་དུས་ཚིག་འདི་གི་དོན་དག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལས་དེ་འདྲས་གསུངས་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་དེ་འདྲས་གསུངས་ཡོད་རེད་བྱས་ནས་འགྲེལ་བཤད་རྒྱག་ནས་རྟེན་འབྱུང་སྟོང་པ་ཉིད་ཀྱི་དོན་འདི་བཤད་པ་རེད། ག་ས། སྟོང་པ་ཉིད་ཀྱི་ཚིག་དོན་འདི་བཤད་པ་རེད། དེ་དོན་ཚན་གཅིག་ད་ད་རིང་ངས་བཤད་ཡ་གི་དོན་ཚན་གཉིས་པ་དེ་ག་རེ་ལབ་ན། སྟོང་པ་ཉིད་ཀྱི་ཚིག་དོན་བཤད་ཚར་བའི་སྒང་ལ། སྟོང་པ་ཉིད་ཟེར་མཁན་གྱི་གོ་དོན་དེ་དབུ་མའི་ལམ་ལ་གོ་དགོས་རེད། དབུ་མ་ཟེར་མཁན་དེ་ག་འདྲས་བཞག་དགོས་རེད་ལབ་ན། རྟག་ཆད་ཀྱི་མཐའ་གཉིས་སྤངས་པའི་དབུ་མ་ལ་བཞག་དགོས་རེད། རྟག་ཆད་ཀྱི་མཐའ་གཉིས་སྤངས་པའི་དབུ་མ་ཟེར་དེ་ག་འདྲས་རེད་ལབ་ན། ཆད་མཐའ་ཟེར་ཡ་དེ་རྩ་བ་ནས་མེད་པ་ལ་ཟེར་གི་རེད། རྩ་བ་ནས་མེད་པ་མ་རེད་ཡོད་རེད་ཟེར་མཁན་ཅིག་བཞག་ཐུབ་ན་མེད་པ་བཀག་འགྲོ་གི་ཡོད་རེད། དེ་དྲིལ་བུ་དེ་རྟེན་འབྱུང་རེད་ལབ་ཡོང་དུས་ཙམ་པ་འབྱུང་ཞེས་པའི་ཚིག་དེ་རྟེན་འབྱུང་ཞེས་དུས་བརྟེན་ནས་ཡོད་ཞེས་པའི་ཚིག་དེ་གིས་ཏག་ཏག་ཁོ་རང་ཆད་མཐའ་བཀག་གི་ཡོད་རེད། ད་ཡང་དྲིལ་བུའི་སྒྲ་དེ་རང་དབང་གིས་ཡོད་མ་རེད། རང་དབང་གིས་སྟོང་པ་རེད་ཟེར་གྱི་སྟོང་པ་སྐད་ཆ་བཤད་ཡོང་དུས། ཨ་ནི། རྟག་མཐའ་བཀག་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་དྲིལ་བུའི་གི་སྒྲ་ཡི་སྟེང་དུ་རྟེན་འབྱུང་སྟོང་པ་ཉིད་ཞེས་པའི་དོན་འདི་ཨ་ནི། བློ་ལ་ཡག་པོ་ཅིག་ཤར་ཐུབ་ན། ཨ་ནི་རྟེན་འབྱུང་སྟོང་པ་ཉིད་དེ་དབུ་མའི་ལམ་ཡིན་པ། དབུ་མའི་དོན་ཡིན་པ་དེ་ཤེས་ཐུབ་རེད་ཟེར་ནས་དབུ་མའི་འགྲེལ་བཤད་ཅིག་བརྒྱབ་པ་རེད། འོ་ད་བློ་ལ་མ་བརྗེད་ཨ། ད་རིང་སྟོང་ཉིད་ཀྱི་ཚིག་དོན་དང་། ཨ་ནི་རྟག་ཆད་ཀྱི་མཐའ་གཉིས་སྤངས་པའི་དབུ་མ་ཞེས་པའི་དོན་གཉིས་དེ་ཨ་ནི་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ།